ཞབས་ཞུ་བ་ལགས། ཁྱེད་རང་ཚོའི་ཟ་ཁང་འདི་མེག་ལོར་ལ་སྐད་གྲགས་ཆེན་པོ་འདུག་དེ་རིང་ཁ་ལག་གི་བྲོ་བ་ཅིག་ལྟ་གི་ཡིན། ཁ་ལག་ག་རེ་ག་རེ་ཡོད་རེད། འདི་ལ་ཕྱི་རྒྱལ་གྱི་ཁ་ལག་དང་བོད་པའི་ཁ་ལག་རྒྱ་གར་གྱི་ཁ་ལག་ཉི་ཧོང་གི་ཁ་ལག་ཚང་མ་ཡོད་རེད། ཁྱེད་རང་གིས་ག་རེ་ཟ་འདོད་འདུག་ཟ་ཁང་གི་ཟས་ཐོ་ལ་གཅིག་ལྟོས་དང་། ཤ་ཡོད་དང་ཤ་མེད་གཉིས་ཀ་ཡོད་རེད། ཁ་ལག་ཚང་མ་ཞིམ་པོ་དང་སོས་པ་རེད། ངས་ཀྱང་དེ་ག་རང་གོ་སོང་། ཨ་ལས་དང་པོ་ཤ་མེད་ཐུག་པ་གཅིག་དང་བོད་ཇ་གཅིག་སྤྲད་རོགས་བྱེད་དང་། བོད་ཇའི་ནང་ལ་མར་ཉུང་ཉུང་བླུགས་རོགས། ང་ལ་མཁྲིས་པའི་ན་ཚ་ཡོད་ཙང་ཞག་རྩི་མང་པོ་ཟ་ན་མགྱོགས་པོ་ཟུག་རྒྱག་གི་འདུག་བོད་ཇ་དང་པོ་ནས་བཟོས་རྗེས་ཇ་དམ་ནང་དུ་བླུགས་བཞག་ཡོད། ཚ་པོ་ཚ་རྐྱང་བླུགས་ཆོག་ཆོག་ཡོད། ཡིན་ན་ཡང་ཐུག་པ་སོས་པ་བཟོ་དགོས་རེད། སྐར་མ་ག་ཚོད་འགོར་གྱི་རེད། དེ་རིང་ཞོགས་པ་ནས་ཁ་ལག་ཟ་མེད། གྲོད་ཁོག་དཔེ་ལྟོགས་ཀྱི་འདུག་ཡ་ཡ། མགྱོགས་པོ་རེད། སྐར་མ་5་ཙམ་འགོར་གྱི་རེད། དེ་ལས་མང་བ་འགོར་མདོག་ཁ་པོ་མ་རེད། ཁྱེད་རང་ལ་རྒྱ་གར་གྱི་ཁ་ལག་ག་རེ་ག་རེ་ཡོད། རྒྱ་གར་གྱི་ཁ་ལག་མེད། དེ་རིང་བཟོ་ཐུབ་མ་སོང་། རྒྱ་གར་གྱི་ཁ་ལག་བཟོ་མཁན་གྱི་མ་བྱན་དེ་ན་འདུག་བྱས་ཙང་དེ་རིང་རྒྱ་གར་གྱི་ཁ་ལག་བཟོ་ཐུབ་མ་སོང་། ཁྱེད་རང་རྒྱ་གར་གྱི་ཁ་ལག་ལ་དགའ་པོ་ཡོད་པས། རྒྱ་གར་གྱི་ཁ་ལག་ཁ་ཤས་ལ་དགའ་པོ་ཡོད། ཡིན་ན་ཡང་ཚལ་བརྔོས་མ་ལ་ཁྱོན་ནས་དགའ་པོ་མེད། རྒྱ་གར་གྱི་ཚལ་བརྔོས་མ་མང་ཆེ་བའི་ནང་དུ་སྣུམ་ཞེ་པོ་མང་པོ་བླུགས་ཀྱི་འདུག་མཐོང་མ་ཐག་ཞེ་མེར་རྒྱག་གི་འདུག་ཡིན་ན་ཡང་ཁོང་ཚོའི་དཱ་ལིའི་རིགས་ཚང་མ་ལ་དཔེ་དགའ་པོ་ཡོད། མཚམས་མཚམས་དཱ་ལིའི་ནང་དུ་སི་པན་དཔེ་མང་པོ་བླུགས་ཀྱི་འདུག་དེ་དུས་ཟ་མ་ཐུབ་ནས་དཔེ་མྱང་གི་འདུག་རེད་རེད། ཁོ་ཚོ་མང་ཆེ་བས་ཁ་ལག་གི་ནང་དུ་སི་པན་དཔེ་མང་པོ་བླུགས་ཀྱི་འདུག་ཡིན་ན་ཡང་ང་ཚོའི་ཟ་ཁང་གི་ནང་དུ་བོད་པ་མང་པོ་སླེབས་ཀྱི་ཡོད་ཙང་སི་པན་མང་པོ་བླུགས་བཅུག་གི་མེད། གང་ཡིན་ཟེར་ན་ང་ཚོའི་ཟ་ཁང་གི་ནང་དུ་མང་ཆེ་བ་བོད་པ་དང་ཕྱི་རྒྱལ་བ་རེད། ཁོ་ཚོས་སི་པན་མང་པོ་ཟ་གི་མི་འདུག་ཨ་ནི་ཁ་ལག་བཟོས་ཚར་ཡོད་མེད་ལྟ་རོགས་བྱེད་དང་། ང་དཔེ་གྲོད་ཁོག་ལྟོགས་ཀྱི་འདུག་ཡིན་དང་ཡིན། ད་ཚར་གྲབས་ཡོད་འགྲོ། ངས་མ་བྱན་ལ་ཅིག་སྐད་ཆ་དྲིས་ཡོང་། གལ་ཡོད་མ་རེད། མ་བྱན་ལ་བྲེལ་བ་མ་ལངས་ཨ། བྲེལ་བ་ལངས་ན་ཁ་ལག་ཞིམ་པོ་ཆགས་མདོག་ཁ་པོ་མ་རེད། ཡ་ཡ། ད་ཚར་ཡིན་ས་རེད། ངས་ཁྱེར་ནས་ཡོང་གོ། ལགས་སོ། བྱས་ན་ཡག་པོ་བྱུང་འདུག་ཡ། ད་འདི་རེད། བྲོ་བ་ཅིག་ལྟ་དང་། ཁ་ལག་འདི་ཞིམ་མདོག་ཁ་པོ་འདུག་ཐུགས་རྗེ་ཆེ། ལགས་སོ་ལགས། རོགས་པ་གཞན་པ་དགོས་ན་གསུང་རོགས་ཨ། ད་རོགས་པ་དགོས་ས་མ་རེད། ཐུགས་རྗེ་ཆེ།